ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ལ། གོང་ས་མཆོག་གིས་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ལོ་གསར་དུས་ཆེན་ཨ་མི་རི་ཀའི་ནང་རོལ་ཡོད་པའི་གནས་ཚུལ་དང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ན་ཌ་གཞུང་གིས་བོད་ནང་རྟོག་ཞིབ་ཚོགས་པ་ཞིག་གཏོང་དགོས་པའི་འབོད་སྐུལ་ཞུས་ཡོད་པའི་གནས་ཚུལ། དེ་ནས་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར། བལ་ཡུལ་གཞུང་གིས་བལ་ཡུལ་ནང་ཡོད་པའི་བོད་མི་ཚོས་དུས་དྲན་སྲུང་བརྩི་དང་ལས་འགུལ་རིགས་སྤེལ་རྒྱུར་བཀག་འགོག་གི་གྲ་སྒྲིག་བྱེད་བཞིན་ཡོད་པ་སོགས་ཀྱི་གནས་ཚུལ་ཡོད། གོང་ས་མཆོག་གིས་བོད་ཤིང་རྟ་ལོའི་ལོ་གསར་དུས་ཆེན་ཨ་མི་རི་ཀའི་ནང་རོལ་གནང་འདུག་འདི་ནི་གོང་ས་མཆོག་གིས་འདས་པའི་ལོ་55འི་རིང་རྒྱ་གར་དུ་ཕྱི་ལོགས་སུ་ལོ་གསར་རོལ་བ་ཐེངས་དང་པོ་དེ་རེད། དེ་ཡང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ལོ་གསར་ཚེས་1ཉིན། ཨ་མི་རི་ཀའི་མི་ནི་སོ་ཊ་མངའ་སྡེའི་མི་ནི་ཨ་ཕོ་ལ་ཟི་གྲོང་ཁྱེར་ནང་། གོང་ས་མཆོག་དབུ་བཞུགས་ཀྱིས་ལོ་གསར་དགའ་སྟོན་ལ་རོལ་གནང་ཡོད་པ་རེད། ད་ཐེངས་ཀྱི་ལོ་གསར་དགའ་སྟོན་འདིར། གོང་ས་མཆོག་གཙོས་པའི་སྲིད་སྐྱོང་མཆོག་དང་བྱང་ཨ་མི་རི་ཀའི་སྤྱི་འཐུས་རྣམ་གཉིས། བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ། མི་ནི་ཨ་ཕོ་ལ་ཟི་གྲོང་ཁྱེར་སྤྱི་ཁྱབ་པ། དེ་བཞིན་ས་གནས་བོད་རིགས་སོགས་མི་གྲངས་3000ལྷག་མཉམ་ཞུགས་གནང་འདུག་ལོ་གསར་ཚེས་1ཉིན་མོ། ས་གནས་ཀྱི་སྔ་དྲོ་དུས་ཚོད་9པའི་ཐོག་བོད་དང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་བའི་རྗེས་སུ། གོང་ས་མཆོག་བཞུགས་ཁྲིར་བཀོད་དེ་མཛད་སྒོ་དབུ་འཛུགས་གནང་ཡོད་པ་རེད། སྐབས་དེར། མི་ནི་ཨ་ཕོ་ལ་ཟི་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱིས། ཉིན་མོ་འདི་ནི་གོང་ས་ཏཱ་ལའི་བླ་མས་ཞི་བདེའི་བྱམས་བརྩེ་གི་ཉིན་མོ་གཏན་འབེབས་གནང་ཡོད་པ་གསལ་བསྒྲགས་གནང་འདུག་དེ་ནས་གོང་ས་མཆོག་གིས་ལོ་གསར་ལ་འཚམས་འདྲི་གནང་དོན། ད་བོད་མི་སེར་སྐྱ། ང་རང་ཚོ་ད་ག་ད་འདུས་བསྡད་པ། ཨ་ནི་ཁྱེད་རང་ཚོ་ཙམ་མ་ཡིན་པའི་ད་ག་ཅིག་འཛམ་གླིང་རང་དབང་ལུང་པ་ཅིག་ཁག་མང་པོ་ཅིག་ནང་ལ་བོད་མི་དང་བཙན་བྱོལ་བ་བཅས་ཁ་འཐོར་བྱས་བསྡད་ཡོད་རེད། དེའི་ཚང་མ་ལོག་ལ་ཨ་ནི་ལོ་གསར་གྱི་འཚམས་འདྲི་བདེ་ལེགས་ཞུ་གི་ཡིན། ཡང་གོང་ས་མཆོག་གིས་བོད་སྤྱི་ཚོགས་ཀྱི་གོམས་གཤིས་སེམས་པ་བཟང་བོ་ཡིན་པ་དེ་མི་ཉམས་རྒྱུན་འཛིན་དང་། དེ་བཞིན་སངས་རྒྱས་ཀྱི་ཆོས་ཆ་ཚང་འགྲེལ་བཤད་རྒྱག་ཐུབ་པའི་བོད་ཀྱི་སྐད་ཡིག་འདི་ལ་ང་ཚོ་སྤོབས་པ་སྐྱེ་དགོས་པའི་སྐོར་བཀའ་སློབ་གནང་འདུག་དེ་བཞིན་བོད་ཕྱི་ནང་གཉིས་སུ་བོད་མི་རྣམས་ཀྱིས་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ལོ་གསར་དགའ་སྟོན་ལ་རོལ་བཞིན་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཁ་ན་ཌ་གཞུང་གིས་བོད་ནང་རྟོག་ཞིབ་ཚོགས་པ་ཞིག་གཏོང་དགོས་པའི་འབོད་སྐུལ་བྱས་འདུག་ཉེ་ཆར་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁ་ན་ཌ་གི་ནང་འཚམས་འདྲི་གཟིགས་སྐོར་ལ་ཕེབས་ཡོད་པ་དང་། སྐབས་དེར་ཁོང་གིས་བོད་ནང་རྒྱ་ནག་གཞུང་གིས་དྲག་པོའི་དམག་དཔུང་གང་སར་བཀྲམ་ནས། བོད་མི་ཚོ་བཟོད་བསྲན་དཀའ་བའི་གནས་སུ་གྱུར་ཡོད་པས། ཁ་ན་ཌའི་དབུ་ཁྲིད་ཚོས་བོད་ནང་གི་དངོས་ཡོད་གནས་སྟངས་ཤེས་རྟོགས་ཆེད་དུ། ཆོས་ལུགས་རང་དབང་གི་སྐུ་ཚབ་ཞིག་བོད་ནང་དངོས་སུ་ཕེབས་ཏེ། བོད་ཀྱི་དངོས་ཡོད་གནས་སྟངས་ལ་རྟོག་ཞིབ་གནང་རོགས་ཞེས་སྲིད་སྐྱོང་མཆོག་གིས་འབོད་སྐུལ་གནང་འདུག་གསུམ་བཅུའི་དུས་དྲན་སླེབས་ལ་ཉེ་བའི་སྐབས་འདིར། བལ་ཡུལ་གཞུང་གིས་བལ་ཡུལ་ནང་ཡོད་པའི་བོད་མི་ཚོ་གསུམ་བཅུའི་དུས་དྲན་སྲུང་བརྩི་དང་ལས་འགུལ་རིགས་སྤེལ་རྒྱུར་བཀག་འགོག་གི་གྲ་སྒྲིག་བྱེད་བཞིན་ཡོད་པ་རེད་འདུག་བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་ཨེ་ཕི་གསར་སྤེལ་ཁང་གིས་ཚེས་3ཉིན་སྤེལ་བའི་གནས་ཚུལ་ལྟར་ན། བལ་ཡུལ་གྱི་རྒྱལ་སའི་ཉེན་རྟོག་འགན་འཛིན་ག་ན་ཤི་ཁེ་སི་གིས། ན་ནིང་གསུམ་བཅུའི་དུས་དྲན་གྱི་སྐབས་ལ་བལ་ཡུལ་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་ཡོད་པས། ད་ལོ་གནས་ཚུལ་དེ་འདྲ་བསྐྱར་དུ་མི་འབྱུང་བར་སྔོན་འགོག་བྱེད་ཀྱི་ཡོད་ཞེས་ཨེ་ཕི་གསར་སྤེལ་ཁང་གི་གསར་འགོད་པ་ལ་བཤད་འདུག་ཀྱང་། ཡིན་ན་ཡང་སྔོན་འགོག་ཇི་ལྟར་བྱེད་རྒྱུ་ཡིན་མིན་གསལ་བཤད་བྱས་མི་འདུག་སྤྱིར་བལ་ཡུལ་གཞུང་ལ་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས། ཡུལ་དེའི་ནང་ཡོད་པའི་བོད་མི་ཚོའི་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་ལ་དམ་དྲག་ཤུགས་ཆེན་བྱེད་བཞིན་ཡོད་པ་རེད། རྣམ་པ་ཚོ། དེ་རིང་ནི་ལོ་གསར་ཚེས་པ་3རེད། ངས་འདི་ནས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་རྣམས་ལ། ལོ་གསར་བའི་ནང་སྐུ་བདེ་ཁམས་བཟང་ཐུགས་དགྱེས་པའི་ངང་ཁྱོད་རྣམ་པའི་བསམ་དོན་འགྲུབ་པའི་སྨོན་འདུན་ཞུ། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།